གསན་གྲོགས་ལྷན་རྒྱས། ང་རང་ཚོ་བསྐྱར་དུ་བོད་དང་བོད་མིའི་མགྲིན་ཚབ་བྱེད་པའི་དཔེ་ཀློག་ལེ་ཚན་ནང་ལོགས་ལ་ཡང་ཞལ་མཇལ་བྱུང་བ་དགའ་པོ་བྱུང་། གཤམ་ལ་ཡིན་ན་གུས་པས་ཁ་སྣོན་ཡིག་ཆ་ཁ་དེ་མར་ལྗགས་ཀློག་ཞུ་རྒྱུ་ཡིན། ཁ་སྣོན་ཡིག་ཆ་ཁ་དེ་ནི་ཕྱི་ལོ་821ནས་822ལོར་བོད་དང་རྒྱ་ནག་བར་བཞག་པའི་ཆིངས་ཡིག་དེ་རེད་ཤག་ཆིངས་ཡིག་དེ་ཡིན་པ་ཡིན་ན་ང་རང་ཚོའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ནའི་ལས་གནད་འགག་ཞེ་དྲག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་གིས་ད་ལྟ་བར་དུ་བོད་ལོ་རྒྱུས་ཀྱི་ཆ་ནས་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ་བདེན་པ་མིན་པའི་རྫུན་གཏམ་དང་། དེའི་དཔང་རྟགས་ལ་ཡ་ཕྱི་ལོ་821ནས་822ལ་ཡ་བཞག་པའི་ཆིངས་ཡིག་དེ་དཔང་རྟགས་བྱེད་ཐུབ་ཀྱི་ཡོད་རེད་བསམ་གི། བྱས་ཙང་གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ཆིངས་ཡིག་མར་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ཚོས་གསན་རོགས། ཁ་སྣོན་ཡིག་ཆ་ཁ། ཕྱི་ལོ་821ནས་822ལོར་བོད་དང་རྒྱ་ནག་བར་བཞག་པའི་ཆིངས་ཡིག་ནུབ་ངོས་ཀྱི་ཡི་གེ། བོད་ཀྱི་རྒྱལ་པོ་ཆེན་པོ་འཕྲུལ་གྱི་ལྷ་བཙན་པོ་དང་རྒྱའི་རྒྱལ་པོ་ཆེན་པོ་རྒྱ་རྗེ་ཧང་ཏེ་དབོན་ཞང་གཉིས་ཆབ་སྲིད་གཅིག་ཏུ་མོལ་ནས་མཇལ་འདུམ་ཆེན་པོ་མཛད་དེ་གཙིགས་བཅས་པ། ནམ་ཞར་ཡང་མི་འགྱུར་བར་ལྷ་མི་ཀུན་གྱིས་ཤེས་ཤིང་དཔང་བྱས་ཏེ། ཚེ་ཚེ་རབས་རབས་སུ་གཏམ་བརྗོད་དུ་ཡོད་པའི་ཕྱིར། མཇལ་འདུམ་གྱི་གཙིགས་ཀྱི་མདོ། མདོ་རྡོ་རིང་ལ་བྲིས་པའོ། འཕྲུལ་གྱི་ལྷ་བཙན་པོ། ཁྲི་གཙུག་ལྡེ་བཙན་གྱི་ཞལ་སྔ་ནས། རྒྱ་རྗེ་བུན་ཧྥུ་ཧིའུ་ཏིག་ཧང་ཏེ་དང་དབོན་ཞང་གཉིས། སྒམ་དཀྱིལ་ཆེན་པོས་ནི་འཕྲལ་ཡུན་ཡུལ་གྱི་ལེགས་ཉེས་ཅི་ཡང་གསུངས་ཏེ། ཐུགས་རྗེ་ཆེན་པོས་ནི་བཀའ་དྲིན་གྱི་དགའ་བ་ལ་ཕྱི་ནང་མེད་པར། མང་པོ་ཀུན་འདི་སྐྱིད་པར་བྱ་བ་ལ་ནི་དགོངས་པ་གཅིག་ཡུན་རིང་པོར་ལེགས་པའི་དོན་ཆེན་པོ་ལ་ནི་བཀའ་གྲོས་མཐུན་ཏེ། གཉེན་རྙིང་པའི་སྲི་ཞུ་ནི་ད་སྔའི་ཁྱིམ་མཚེས་དགྱེས་པའི་ཚུལ་སླར་དུ་བརྩིགས་པར་མོས་ནས། མཇལ་འདུམ་ཆེན་པོ་ནི་མཛད་དེ། བོད་རྒྱ་གཉིས་ད་ལྟར་དུ་མངའ་བའི་ཡུལ་དང་མཚམས་བསྲུངས་ཤིང་། དེའི་ཤར་ཕྱོགས་ཐམས་ཅད་ནི་རྒྱ་ཆེན་པོའི་ཡུལ། ནུབ་ཕྱོགས་ཐམས་ཅད་ནི་ཡང་དག་པར་བོད་ཆེན་པོའི་ཡུལ་ཏེ། དེ་ལ་ཕན་ཚུན་དགྲར་མི་འཐབ། དམག་མི་དྲངས། ཡུལ་མི་རྣམས་ཡིད་མ་ཆེས་པ་ཞིག་ཡོད་ན། མི་ཡིས་བཟུང་ཞིང་གཏམ་དྲིས་ཏེ་བརྫངས་ནས་ཕྱིར་བཏང་ངོ་། ད་ཆབ་སྲིད་གཅིག་ཅིང་། མཇལ་འདུམ་ཆེན་པོ་འདི་ལྟར་མཛད་པས་དབོན་ཞང་དགྱེས་པའི་བཀའ་དྲིན་ནས་སྙན་པར་ཀྱང་འགྲུལ་དགོས་ཏེ། ཕན་ཚུན་གྱི་ཕོ་ཉ་གདོང་བ་ཡང་ལམ་རྙིང་པར་བྱུང་ནས། སྔར་ལུགས་བཞིན་བོད་རྒྱ་གཉིས་བར་གཙང་ཀུན་ཡོག་ཏུ་རྟ་བྱེད་པར། རྩེ་གཞུང་ཆིག་ཏུ་རྒྱ་དང་འཕྲད་པ་མན་ཆད་ནི་རྒྱས་ཕུ་དུད་བྱ། བཙན་ཤུ་ཧན་དུ་བོད་དང་འཕྲད་པ་ཡན་ཆད་ནི་བོད་ཀྱི་ཕུ་དུད་བྱ་སྟེ། དབོན་ཞང་ཉེ་ཞིང་གཉེན་པའི་ཚུལ་བཞིན་དུ་སྲི་ཞུ་དང་བཀུར་སྟིའི་ལུགས་ཡོད་པར་སྦྱར་ཏེ། ཡུལ་གཉིས་ཀྱི་བར་ལ་བདུད་འདུལ་ནི་མི་སྣང་། གློ་བུར་དུ་སྡང་བ་དང་དགྲའི་མིང་ནི་མི་གྲགས་ཏེ། ས་མཚམས་སྲུང་བའི་མི་ཡན་ཆད་ཀྱང་དོགས་ཤིང་འཇིགས་པར་མེད་པར་ས་ས་མལ་མལ་ལ་བག་བརྐྱངས་ཏེ་བདེ་བར་འཁོད་ཅིང་། སྐྱིད་པའི་བཀའ་དྲིན་ནི་རབ་འབྲིའི་བར་དུ་ཐོབ། སྙན་པའི་སྒྲ་སྐད་ནི་ཉི་ཟླའི་ལེབ་སོ་མཆོག་ཏུ་ཁྱབ་སྟེ། བོད་བོད་ཡུལ་དུ་སྐྱིད། རྒྱ་རྒྱ་ཡུལ་ན་སྐྱིད་པའི་སྲིད་ཆེན་པོ་སྦྱར་ནས་གཙིགས་བཅས་པ་འདི་ནམ་ཞར་མི་འགྱུར་བར་དཀོན་མཆོག་གསུམ་དང་འཕགས་པའི་རྣམས་དང་ཉི་ཟླ་དང་གཟའ་སྐར་ལ་ཡང་དཔང་དུ་གསོལ་ཏེ། ཐ་ཚིག་གི་རྣམ་པས་ཀྱང་བཤད། སྲོག་ཆགས་བསད་དེ་མནའ་ཡང་བོར་ནས་གཙིགས་བཅས་སོ། གཙིགས་འདི་བཞིན་དུ་མ་བྱས་ཙམ་ཞིག་ན། བོད་རྒྱ་གཉིས་གང་གིས་སྔར་ཉེས་པ་ལ་སྡིག་ཅིང་ལན་དུ་སྐུ་རྒྱུ་ཅི་བྱས་ཀྱང་གཙིགས་བཤིག་པ་ལ་མ་གཏོགས་སོ། འདི་ལྟར་བོད་རྒྱ་གཉིས་ཀྱི་རྗེ་བློན་གྱི་ཞལ་གྱི་བཤགས་མནའ་བོར་ཏེ། གཙིགས་ཀྱི་ཡི་གེ་ཞིབ་མོར་བྲིས་ནས། རྒྱལ་པོ་ཆེན་པོ་གཉིས་ཀྱིས་ནི་ ཕྱག་རྒྱས་བཏབ། བློན་པོ་གཙིགས་འཛིན་པ་ལ་གཏོགས་པ་རྣམས་ཀྱིས་ནི་ལག་ཡིག་ཏུ་བྲིས་ཏེ་གཙིགས་ཀྱི་ཡི་གེ་ཡང་སོ་སོའི་ཕྱག་དཔེ་དུ་བཞག་གོ། ཆིངས་ཡིག་འདི་རྡོ་རིང་ལ་ཡང་བཀོད་པ་ད་ལྟ་ལྷ་སའི་ཇོ་ཁང་མདུན་དུ་མཇལ་རྒྱུ་ཡོད། གོང་གསལ་ཡིག་ཕྲེང་སོ་སོའི་མདུན་གྱི་ཨང་ཀི། རྡོ་རིང་གི་ཡིག་ཕྲེང་ཨང་རིམ་མཚོན་པ་ཡིན། དེ་ཡང་རྡོ་རིང་ལ་ཡང་ངོས་བཞི་ཡོད་པ་ལས་ནུབ་ངོས་སུ་གོང་གསལ་ཚིག་བརྗོད་བོད་རྒྱ་སྐད་གཉིས་ཤན་སྦྱར་དུ་བཀོད་ཡོད་པ་དང་། ཤར་ངོས་སུ་བོད་ཡིག་རྐྱང་པའི་ནང་ལོ་རྒྱུས་ཀྱི་བྱུང་རིམ་ངོ་སྤྲོད་དང་། བྱང་ངོས་སུ་བོད་ཕྱོགས་ཀྱི་མནའ་གན་འཇོག་མཁན་གྱི་མིང་གཞུང་བོད་རྒྱ་ཤན་སྦྱར། ལྷོ་ངོས་སུ་རྒྱ་ཕྱོགས་ཀྱི་མནའ་གན་འཇོག་མཁན་ཚོའི་མིང་ཐོ་བོད་རྒྱ་ཤན་སྦྱར་དུ་བཀོད་ཡོད། ཁ་སྣོན་གྱི་ཡིག་ཆ་ཁག་དེ་འདུག་སེ་མཇུག་སྒྲིལ་བ་ཡིན། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ཁ་སྣོན་གྱི་ཡིག་ཆ་ཁག་དེ་ཁྱུག་ཙམ་ལྗགས་ཀློག་ཞུ་གི་ཡིན། ཁ་སྣོན་གྱི་ཡིག་ཆ་ཁག །གོང་ས་མཆོག་ནས་རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་དང་ཅང་ཙེ་མིང་ལ་ཡང་ཕུལ་བའི་བཀའ་ཡིག་ཁག །རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ་ཡང་ཐོག་མར་ཕྱི་ལོ་1981ཟླ་བ་3པའི་ཚེས་23ལ་ཕུལ་བའི་བཀའ་ཡིག་གཤམ་གསལ། མཁྱེན་རླབས་མཚུངས་བྲལ་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་འབུལ། འགྲོ་བ་མི་སྤྱི་དང་ལྷག་པར་འབྱོར་མེད་གྲལ་རིམ་གྱི་བདེ་རྩ་གཙོ་བོར་དམིགས་པའི་དམར་པོའི་ལྟ་བ་དང་། ལི་ཉན་གྱི་མི་རིགས་འདྲ་མཉམ་གྱི་སྲིད་བྱུས་ལ་ཕྲན་རང་བློ་མོས་དང་ཡིད་ཆེས་ཡོད། ཕྱོགས་མཚུངས་མའོ་ངོ་མཇལ་སྐབས་ལྟ་བ་དང་མི་རིགས་སྲིད་བྱུས་སྐོར་བཀའ་མོལ་བྱུང་རིགས་ལ་ཡང་བློ་ཡིད་ཚིམ་པ་བྱུང་། ལྟ་བ་དང་། དེ་དང་འབྲེལ་བའི་སྲིད་བྱུས་རྣམས་ལག་ལེན་དོན་འཁེལ་བྱུང་ཡོད་ན། ད་ཆ་མི་མུས་རང་སྐྱིད་ཅིག་འབྱུང་ངེས་ཡིན། འོན་ཀྱང་། འདས་པའི་ལོ་ངོ་20ལྷག་གི་རིང་བྱུང་བའི་གནས་ཚུལ་སྤྱི་སྙོམས་ཀྱིས་བཤད་ན། མི་ལ་ཡང་དགོས་པའི་བདེ་སྐྱིད་ཀྱི་རྩ་བ་དཔལ་འབྱོར་དང་ཤེས་ཡོན་ཡར་རྒྱས་མེད་པའི་འཐུས་ཤོར་ཆེ་ཐོག །བརྡབ་གསིག་བཟོད་མ་བདེ་བའི་ངལ་དུབ་ཧ་ཅང་ཆེ་བའི་ཏང་དང་མི་དམངས། ལས་བྱེད་དང་མི་དམངས། ལས་བྱེད་ནང་ཁུལ། མི་དམངས་ནང་ཁུལ་བཅས་པར་ཕན་ཚུན་ཡིད་ཆེས་བརླགས་ཏེ། མ་ཡོད་ཡོད་ཚུལ་དང་། མ་ཡིན་ཡིན་ཚུལ་ཤ་སྟག་གིས་གཅིག་གིས་གཅིག་ལ་ཡང་མགོ་སྐོར་བསླུ་བྲིད་བྱས་ནས། དོན་སྙིང་དམིགས་ཡུལ་ངོ་མའི་ཐོག་འཐུས་ཤོར་རྗེས་ལུས་ཤིན་ཏུ་ཆེན་པོར་གྱུར། ད་སྐབས་ཕྱོགས་མང་པོ་ནས་བློ་ཁ་མ་ཚིམ་པའི་རྣམ་འགྱུར་རང་བཞིན་གྱིས་ཐོན་ཡོང་བ་འདི་དག་དམིགས་ཡུལ་དོན་འཁྱོལ་མ་བྱུང་བའི་རྟགས་མཚན་ཤིན་ཏུ་གསལ་པོ་ཡིན། བོད་ནང་གི་གནས་ཚུལ་ལ་ཡང་མཚོན་ན། འཕྲལ་སྒང་སོ་སོའི་རང་མིང་ཐོན་ཐབས་ཙམ་ལས། བོད་དང་བོད་མིའི་གནས་ཚུལ་གང་ཡང་མི་ཤེས་པའི་རྒྱ་རིགས་ལས་བྱེད་པ་དང་ངོ་དགའ་སྤྲེལ་ལད་འཁྲབ་རྒྱུ་ཙམ་ལས། གཞི་རྩའི་འགྲོ་བ་མིའི་བདེ་སྐྱིད་དང་། རང་གི་མི་རིགས་ཀྱི་འཕྲལ་ཕུགས་བདེ་དོན་ཐོག་བློ་གྲོས་དང་། འཇོན་ཐང་གང་ཡང་མེད་པའི་བོད་རིགས་ལས་བྱེད་འགའ་ཞིག་ཟུང་དུ་འབྲེལ་ནས། མ་ཡོད་ཡོད་ཚུལ་གྱི་ལས་བསྡོམས་འདྲ་གང་ཆགས་ཤ་སྟག་བཟོས་པ་ལས། བོད་དོན་ཐོག་བོད་མི་རྣམས་ཚད་མེད་པའི་དཀའ་སྡུག་སྣ་མང་མྱོང་དགོས་བྱུང་བས་མ་ཚད། ཤིན་ཏུ་འབོར་ཆེའི་མི་ཚོགས་དོན་མེད་ཆུད་ཟོས་དང་། ཤེས་རིག་གསར་བརྗེའི་ལས་འགུལ་སྐབས་བོད་ནང་གནའ་དུས་ཀྱི་རིག་གཞུང་དངོས་རྫས་ལ་ཡང་གཏོར་བཤིག་ཚབས་ཆེན་ཕོག་པ་སོགས་བློ་ཕམ་སྐྱེ་གཞིའི་གནས་ཚུལ་མང་དག་ཅིག་བྱུང་བ་བཅས་འདས་པའི་གནས་ཚུལ་མཐོང་ཚུལ་ཙམ་ཡིན། ད་ཆ་སྔོན་ཆད་ཀྱི་ནོར་འཁྲུལ་ཉམས་མྱོང་ཕྱོགས་བསྡོམས་བྱས་ནས་དངོས་ཐོག་བདེན་འཚོལ་དང་། དེང་རབས་ཅན་ལ་ཡང་བསྒྱུར་རྒྱུའི་སྲིད་བྱུས་རྣམ་དཔྱོད་དང་ལྡན་པའི་ལམ་དུ་བསྐྱོད་བཞིན་པ་དང་། བོད་དོན་སྐོར་ལ་ཡང་བློ་མཐུན་ཧུའུ་ཡའོ་པང་ལྷ་སར་ཕེབས་ནས་སྔོན་ཆད་ཀྱི་ནོར་འཁྲུལ་ལ་སྦས་གསང་མེད་པར་ནོར་བཅོས་གང་ཐུབ་གནང་འདུག་པར་ཡི་རངས་དང་བསྔགས་བརྗོད་ཞུ་གི་ཡོད། ལམ་ཙམ་མཁྱེན་གསལ་ལྟར། གོང་གསལ་མི་ལོ་20ལྷག་གི་དུས་ཡུན་རིང་། ང་ཚོ་ཕྱི་རྒྱལ་དུ་ཡོད་པའི་བོད་མི་རྣམས་ནས་གཙོ་བོར་སོ་སོའི་མི་རིགས་དང་། སྔར་གྱི་གོམས་གཤིས་ལེགས་ཆ་ཡོད་པ་རྣམས། ཉམས་མེད་རྒྱུན་འཛིན་དང་། ན་གཞོན་ཚོར་སོ་སོའི་མི་རིགས་ཀྱི་ཤེས་ཡོན་ཐོག་ནས་རང་ཉིད་ཀྱི་མདུན་ལམ་ལྟ་ཚོད་ཐག་གཅོད་ཐུབ་ཐབས། མདོར་ན་ཡ་རབས། དྲང་བདེན། དམངས་གཙོ་བཅས་པའི་བོད་མིའི་སྤྱི་ཚོགས་བཟང་པོ་ཞིག་ཡོང་ཐབས་ལ་ཡང་འབད་བརྩོན་བྱས་ནས། རང་ཡུལ་མིན་པའི་གཞན་ཡུལ་ལ་ཡང་དཔག་པའི་འཛུགས་སྐྲུན་འཛམ་གླིང་བཙན་བྱོལ་བའི་ལོ་རྒྱུས་ནང་ཞུམ་མི་དགོས་པ་ཞིག་གྲུབ་ཡོད་པ་དང་། སྲིད་དོན་གྱི་ཆ་ནས་བོད་མི་རིགས་ཀྱི་འོས་བབ་ཐོབ་ཐང་རྩོད་གླེང་དྲང་བདེན་གྱི་ལམ་ནས་བྱས་པ་ལས། མི་བདེན་རྫུན་སྒྲིག་དང་འུད་སྒྲོག་རྒྱ་མི་རིགས་ལ་ཡང་དམའ་འབེབས་ཞེ་ནག་རིགས་ནམ་ཡང་བྱས་མེད་ཅིང་། ལྷག་པར་རྒྱལ་སྤྱིའི་སྲིད་དོན་ཤོག་ཁག་གང་གིས་ཀྱང་རྗེས་སུ་མ་འབྲངས་པར་སོ་སོའི་དྲང་བདེན་གྱི་གནས་ཕྱོགས་ཁོ་ན་བདེན་སྲུང་བྱས་པ་ཡིན། ཕྱི་ལོ་1979འི་ལོ་སྟོད་སྐུ་ཉིད་ནས་ཆེད་སྤོས་རྒྱ་ལོ་དོན་གྲུབ་བརྒྱུད་འཕྲིན་ལན་ནང་དོན་དུ། ཕན་ཚུན་འབྲེལ་བ་བྱེད་དགོས་པ་དང་བོད་ནང་ལྟ་སྐོར་གྱི་མགྲོན་བརྡ་གནང་བ་ལྟར། བོད་ནང་ལྟ་སྐོར་བ་ཐེངས་གསུམ་བསྐྱོད་དེ། དངོས་ཡོད་གནས་ཚུལ་བཟང་ངན་གཉིས་ཀ་ཞིབ་རྟོགས་ཐུབ་པ་བྱུང་དོན། བོད་རྒྱ་ཆེའི་མི་མང་རྣམས་མི་རིགས་ཀྱི་ཁྱད་ཆོས་ལྡན་ལ་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོད་ན་རྙོག་གླེང་བསམ་འཆར་ཡོང་དོན་གང་ཡང་མེད་ཀྱང་། དངོས་ཡོད་གནས་ཚུལ་གོང་སྨོས་ལྟར་བོད་མི་90%ཡན་ལུས་སེམས་གཉིས་ངལ་གྱི་གནས་སྟངས་འོག་བློ་ཕམ་ཤིན་ཏུ་ཆེན་པོའི་ངང་གནས་འདུག་དཀའ་ངལ་འདི་དག་རང་བྱུང་གནོད་འཚེ་བྱུང་བ་མ་ཡིན་པར་མི་ཡི་བྱེད་སྤྱོད་ལས་བྱུང་བ་ཡིན་སྟབས། ད་ཆ་དངོས་ཡོད་གནས་ཚུལ་དང་མཐུན་ཞིང་རྒྱུ་མཚན་ལྡན་པའི་ཐབས་ལམ་ལ་ཡང་བརྟེན་ནས་དཀའ་ངལ་སེལ་ཐབས་བྱེད་དགོས་པས། བོད་དང་རྒྱའི་དབར་དང་། བོད་ཕྱི་ནང་དབར་མཛའ་འབྲེལ་ཇེ་ཆེར་བཏང་ཐོག་འདྲ་མཉམ་དྲང་བདེན་གཞི་རྩར་བཟུང་། ཕན་ཚུན་གོ་རྟོགས་གསལ་པོ་ཡོང་བ་བྱས་ཏེ། མ་འོངས་པར་བོད་རྒྱ་མཛའ་མཐུན་དམ་ཟབ་ཡོང་བ་དང་། བོད་མི་མང་ལ་ཡང་བདེ་སྐྱིད་ཁ་ཡོད་ལག་ཡོད་ཅིག་ཡོང་བའི་དོན་དུ། ཕན་ཚུན་གཉིས་ཕྱོགས་ནས་བཟོད་བསྲན་ཁོག་ཡངས་དང་འབྲེལ། བློ་གྲོས་གཏིང་ཟབ་ཀྱི་སྒོ་ནས་འབད་བརྩོན་ཛ་དྲག་གིས་བྱེད་དགོས་པའི་དུས་ལ་བབ་པ་ལྟ་བུ་མཐོང་གི་འདུག་རང་ངོས་ནས་རྒྱལ་མཚམས་རིས་མེད་འགྲོ་བ་མིའི་རིགས་སྤྱི་དང་ལྷག་པར་ཉམ་ཐག་མི་མང་གི་བདེ་དོན་སྒྲུབ་པ་ལ་ཡང་ཤེས་ཚོད་ནུས་ཚོད་ཀྱིས་འབད་བརྩོན་བྱེད་རྒྱུའི་ལྷག་བསམ་རྒྱུན་འཇགས་ཡོད་མུས་ཐོག་བོད་མི་མང་རྣམས་ནས་ཀྱང་ངེད་རང་ལ་ཡང་ཡིད་ཆེས་རེ་འབོད་བྱེད་བཞིན་འདུག་པས། མ་འོངས་པར་བོད་རྒྱ་ཆེའི་མང་ཚོགས་ཀྱི་འཕྲལ་ཡུན་བདེ་དོན་སྒྲུབ་ཕྱོགས་སྐོར་བསམ་འཆར་རེ་འདུན་འདོན་འོས་རིགས་རིམ་བཞིན་ཞུས་འཐུས། གོང་གསལ་དོན་གནད་ཁག་གི་སྐོར་ཁྱེད་རྣམ་པའི་དགོངས་འཆར་ཇི་ཡོད་གསལ་པོར་ཤེས་རྒྱུའི་རེ་བ་ཡོད། གུས་འདུད་དང་འཚམས་འདྲི་ཆེ། རྒྱ་གར་ནས་ཏཱ་ལའི་བླ་མས་1981ཟླ་བ་3པའི་ཚེས་21ལ་ཡར་ཕུལ། ཕྱག་ཡིག་གཉིས་པ། ཏེང་ཞའོ་ཕིང་ལ་སྤྱི་ལོ་1981ཟླ་བ་3པའི་ཚེས་22ཉིན་ཕྱག་བྲིས་དང་མཉམ་དུ་ཕུལ་བའི་དྲན་ཐོ། བར་ལམ་པེ་ཅིང་ནས་རྒྱ་ལོ་དོན་གྲུབ་བརྒྱུད་འབྲེལ་བ་སྔ་རྗེས་གནང་དོན། བོད་ནང་ལྟ་སྐོར་ཐེངས་གསུམ་བསྐྱོད་ཟིན་པ་དང་། ཐེངས་བཞི་པ་དེ་འདི་ལོ་སྤྱི་ཟླ་4པའི་ནང་བསྐྱོད་འཆར། བོད་ནང་ཁུལ་སློབ་གྲྭ་ཁག་ལ་ཡང་རྒྱ་གར་ནས་དགེ་རྒན་མི་གྲངས་50ལོ་གཉིས་རིང་གཏོང་རྒྱུ། ཕན་ཚུན་འབྲེལ་མཐུད་བདེ་ཆེད་ལྷ་སར་དོན་ཆེད་ཁང་ཞིག་འཛུགས་རྒྱུ་བཅས་ལ་ཡང་པེ་ཅིང་ནས་ཞལ་བཞེས་མོས་མཐུན་དངོས་གྲུབ་དེ་ལྟར་ཡང་། ད་ལམ་རྒྱ་ལོ་དོན་གྲུབ་པེ་ཅིང་ནས་ཧོང་ཀོང་ཤིན་ཧྭ་གསར་ཁང་བརྒྱུད་འཕྲིན་ལན་གནང་དོན་དུ། དང་པོ། ལྟ་སྐོར་ཐེངས་བཞི་པའི་སྐོར་ད་ལྟ་ངེས་གཏན་མ་འཁེལ་བར་ཧོང་ཀོང་དང་ལྡི་ལི་གཞུང་ཚབ་གང་རུང་བརྒྱུད་ཕྱིར་ལན་སྤྲད་འཐུས། གཉིས་པ། ལྷ་སར་དོན་ཆེད་ཁང་འཛུགས་རྒྱུ་དང་སློབ་དགེ་གཏོང་རྒྱུའི་སྐོར་གྱི་གཞི་རྩའི་མོས་མཐུན་སྔོན་ཟིན་ལྟར་ཡིན་ཡང་། དོན་ཆེད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་གྱིས་ཧོང་ཀོང་དང་ལྡི་ལི་གཞུང་ཚབ་བརྒྱུད་འབྲེལ་བ་གང་མང་མུ་མཐུད་བྱས་ལེགས། གསུམ་པ། སློབ་དགེ་རྣམས་རྒྱ་གར་ནང་གང་ཅིའི་མཐུན་རྐྱེན་འཛོམས་པའི་ངང་འཚར་ལོངས་སློབ་སྦྱོང་བྱས་པ་ཤ་སྟག་ལ་བརྟེན། བོད་ནང་ད་ལྟ་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཅན་ནང་ཁོང་ཚོ་སྡོད་རྒྱུར་དཀའ་ངལ་ཡོང་རྒྱུ་དང་། ཁོང་ཚོའི་སེམས་ཤུགས་ལ་ཡང་གནོད་སྐྱོན་ཡོང་ཉེན་ཡོད་གཤིས། བོད་ནང་སློབ་དགེ་གཏོང་རྒྱུ་གནས་སྐབས་ངང་འཐེན་གྱིས་སྔ་འཕྲོས་རྒྱ་ནག་ནང་ཁུལ་མི་རིགས་ཀྱི་སློབ་གྲྭ་ཁག་ལ་ཡང་དགེ་རྒན་འགའ་ཤས་བཏང་སྟེ། དེ་ནས་རིམ་བཞིན་བོད་ནང་གཏོང་ཐབས་བྱས་ན་ལེགས་ཞེས་དང་། ཡང་དེ་རྗེས་ལྡི་ལི་གཞུང་ཚབ་ཁང་ནས་ལན་འཕྲིན་གནང་དོན་དུ། ལྟ་སྐོར་ཐེངས་བཞི་པ་འདི་འདི་ལོའི་རིང་འགྱངས་འཐེན་བྱ་དགོས་ཞེས་འབྱོར་བྱུང་། གོང་གསལ་སྐོར་འདི་ནས་བསམ་འཆར་ཞུ་རྒྱུ་གཤམ་གསལ། ཀ། ལྟ་སྐོར་ཐེངས་བཞི་པ་དེ་འདི་ལོའི་རིང་འགྱངས་རྒྱུ་དང་ལྷ་སར་དོན་ཆེད་ཁང་འཛུགས་རྒྱུ་གནས་སྐབས་ངང་འཐེན་བྱ་རྒྱུ་བཅས་དེ་དོན་ཞུས་འཐུས། ཁ། བོད་ནང་སློབ་དགེ་གཏོང་རྒྱུའི་སྐོར་བོད་ནང་སློབ་གྲྭ་ཁག་ལ་ཡང་མཐུན་རྐྱེན་འཛོམས་པོ་མེད་པའི་གནས་སྟངས་དཀའ་ངལ་ཡོད་པ་སློབ་དགེ་ཚོས་ཤེས་རྟོགས་གསལ་པོ་ཡོད་སྟབས། རྒྱུ་མཚན་དེས་ཁོ་ཚོའི་ལས་དོན་དང་སེམས་ཤུགས་ལ་ཡང་གནོད་སྐྱོན་ཡོང་ཉེན་མེད་ངེས། ལྷག་པར་སློབ་དགེ་གཏོང་རྒྱུའི་དགོས་པ་གཙོ་བོ་ཡང་། དཀའ་ངལ་ནང་ཡོད་པའི་སློབ་ཕྲུག་ཚོའི་སློབ་སྦྱོང་ཡར་རྒྱས་གཏོང་ཐབས་ཁོ་ནར་དམིགས་པ་ཡིན་སྟབས། དོན་གནད་འདིའི་སྐོར་ལ་ཡང་བསྐྱར་དུ་དགོངས་བཞེས་གནང་བའི་རེ་བ་ཡོད། སློབ་དགེ་ཚོས་ཤེས་ཡོན་སློབ་སྦྱོང་ཁོ་ནའི་ལས་དོན་བསྒྲུབ་རྒྱུ་ལས་སྲིད་དོན་རིགས་ནམ་ཡང་བྱ་རྒྱུ་མིན་པས། འདི་སྐོར་ཐུགས་གཡེང་གནང་དགོས་པ་མཆིས། 1981 ཟླ་བ་3 པའི་ཚེས་23 ལ། རྒྱ་ནག་གི་དབུ་ཁྲིད་ཏེང་ཞའོ་ཕིང་ལ་ཕྱི་ལོ་1992 ཟླ་བ་9 པའི་ཚེས་11 ལ་ཡང་ཕུལ་བའི་བཀའ་ཡིག། མཁྱེན་རླབས་མཚུངས་མེད་མི་རྗེ་ཏེང་ཞའོ་ཕིང་མཆོག་ལ་ཆེད་ཕུལ། ང་ཚོའི་དབར་ཡང་བསྐྱར་ཐད་ཀར་འབྲེལ་བ་མཐུད་པར་དགའ་ཚོར་ཆེན་པོ་བྱུང་། འདི་ལ་བརྟེན་ནས་ཕན་ཚུན་འབྲེལ་བ་གོང་འཕེལ་ཐོག་ཡིད་ཆེས་དང་གནད་དོན་གསལ་རྟོགས་ཡོང་བའི་རེ་བ་ཡོད། སྤྱི་ལོ་1992 ཟླ་བ་6 པའི་ཚེས་22 ཉིན་སྐུ་ཞབས་ཏིང་ཀོན་ཀིན་དང་རྒྱ་ལོ་དོན་གྲུབ་ངོ་འཕྲད་སྐབས་གྲོས་མོལ་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་སེལ་ཕྱོགས་འདོད་ཚུལ་ཇི་ཡོད་སྐོར་ངོས་ནས་གོ་རྟོགས་བྱུང་། སྐུ་ཞབས་ཏིང་ཀོན་ཀིན་ནས་གུ་དོག་གྱོང་མཁྲེགས་ཀྱི་འདོད་ཚུལ་བཟུང་བ་དང་། ལྷག་པར་དུ་གྲོས་མོལ་མ་བྱས་གོང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པ་ནན་བརྗོད་ལ་ཡང་བློ་ཕམ་ཆེན་པོ་བྱུང་། ངོས་ཀྱི་བསམ་པར་དཀའ་རྙོག་སེལ་ཐབས་བྱེད་པ་ལ་ཡང་ལྷག་བསམ་རྣམ་དག་དང་གུ་ཡངས། དོན་ཕན་ལྡན་པའི་བསམ་བློ་ཞིག་ཡོད་དགོས། ངོས་ནས་དཀའ་རྙོག་སེལ་ཐབས་ནི་ཕན་ཚུན་གྲོས་མོལ་བྱེད་པའི་ལམ་ཕྱོགས་ཁོ་ན་ཡིན་ཞིང་། བོད་དང་རྒྱ་ནག་མི་དམངས་གཉིས་ཕྱོགས་སུ་ཕན་པའི་ལྷག་བསམ་གུ་ཡངས་བཅངས་ཏེ། ང་ཚོའི་དཀའ་རྙོག་གྲོས་མོལ་གོ་བསྡུར་གྱིས་སེལ་ཐབས་བྱེད་དགོས་པར་ཡིད་ཆེས་བྱེད་བཞིན་ཡོད། དེ་ལྟར་ཡོང་བ་ལ། སུ་ཕྱོགས་ནས་ཀྱང་འགོག་རྐྱེན་བཟོ་མི་འོས་ཤིང་། ཕན་ཚུན་སུས་ཀྱང་སྔོན་འགྲོའི་ཆ་རྐྱེན་ཁས་ལེན་དགོས་པའི་བསམ་འཆར་འདོན་མི་རུང་། ང་ཚོ་གྲོས་བསྡུར་ལ་བརྟེན་ནས་ལམ་ཕྱོགས་བཟང་པོ་ཞིག་རྙེད་པའི་རེ་འདུན་གྱིས། ད་ལྟ་བར་ངོས་རང་གི་བསམ་ཚུལ་རྣམས་དང་། བོད་རྒྱ་མི་རིགས་གཉིས་ཀར་ཁེ་ཕན་གང་ཆེ་ཡོང་ཐབས། ཕན་ཚུན་གྲོས་བསྡུར་གྱི་ཐབས་ཤེས་བྱ་རྒྱུའི་འབད་བརྩོན་བྱེད་ཆེད། ཞིབ་གསལ་འཁོད་པའི་དྲན་ཐོ་ཞིག་འབུལ་ཆེད། འདི་ནས་ངོ་ཚབ་མི་གསུམ་མངགས་རྫོང་བཟུང་བ་ལྟར། གྲོས་བསྡུར་གནང་འོས་ཅི་མཆིས་ཁོང་ཚོར་གནང་ན་འཐུས་རྒྱུ། ང་ཚོར་གྲོས་བསྡུར་དོན་ཕན་ལྡན་པ་ཞིག་ཡོང་བ་ལ་ངེས་པར་དུ་ཕན་ཚུན་ཡིད་ཆེས་ཡོད་དགོས་ཤིང་། ཡིད་ཆེས་ཡོང་བ་ལ་ངོས་ནས་ད་ཕན་འབད་བརྩོན་ཇི་བྱས་རྣམས། རྒྱ་ནག་གི་དབུ་ཁྲིད་ཚོ་དང་མི་མང་ནས་ཀྱང་གསལ་པོ་མཁྱེན་རྒྱུ་གལ་ཆེན་པོ་ཡིན། ད་ཕན་ངོས་ནས་བོད་དོན་དཀའ་རྙོག་སེལ་ཐབས་བསམ་འཆར་མང་པོ་བཏོན་ཟིན་ཅིང་། ཁྱེད་རྣམ་པར་བོད་རྒྱ་ནག་དང་མཉམ་དུ་སྡོད་དགོས་པའི་ཐུགས་འདོད་ཡོད་ཚེ། ད་ཆ་རྒྱ་ནག་གཞུང་ནས་དངོས་སུ་དོན་ཕན་ལྡན་པའི་བསམ་འཆར་འདོན་རྒྱུའི་དུས་ལ་བབ་ཡོད་པར་བརྟེན། ངོས་ཀྱི་གསལ་བཤད་དེ་དག་ལ་མཛའ་མཐུན་གུ་ཡངས་ཀྱི་སྒོ་ནས་དགོངས་བཞེས་བརྡ་ལན་གནང་བའི་རེ་བ་ཆེན་པོ་ཡོད། གུས་འདུད་དང་འཚམས་འདྲི་བཅས། ཏཱ་ལའི་བླ་མས་སྤྱི་ལོ་1992 ཟླ་བ་9 པའི་ཚེས་11 ལ་ཡར་ཕུལ། གསན་མཁན་གྱི་གསན་གྲོགས་ལྷན་རྒྱས། དེ་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་འདིར་བཞག་བཞག་གི་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་གཟའ་ཉི་མ་སྤྲོ་པོ་ཡོང་བའི་སྨོན་འདུན་ཡོད།